རྒྱལ་བའི་དུས་སུ་ནས་སྐུ་ངོ་མང་ཤོས་ད་ཕལ་ཆེར་བསམ་གྲུབ་གླིང་གཞིས་ཆགས་དང་ཇོ་ལགས་ཀྱི་བཟོ་གྲྭ་རྗེན་པ་ར་རི་སྐོར་གཏོར་རེད། རི་སྐོར་གཏོར་ཚར་རེད། རི་སྐོར་གཏོར་ཚར་ད་དབུས་ཤི་ན་སྐུ་གསུམ་སྐུ་ངོ་རྒྱལ། ད་འདི་ང་ཚོ་བསམ་གྲུབ་གླིང་གཞིས་ཆགས་ཀྱི་ལས་ཁུངས་རེད། ད་འདི་ང་ཚོ་བསམ་གྲུབ་གླིང་གཞིས་ཆགས་ཀྱི་དེའི་ཤོ་རུམ། ས་གནས་འགོ་འཛིན་ང་ཚོ་ཡ་བློ་གྲོས་བཟང་པོ་ཡ་ཅིག་དེ་ལ་ཡ་ལོ་མང་པོ་ཅིག་ཡ་དེ་ཐུབ་པའི་གི། དེ་ཚོ་ལ་ཁ་བཏགས་བསྐོན་ཡ་དེ་སྔན་མ་ང་ཚོ་སྐུ་ངོ་རབ་དང་རིམ་པ་སླེབས་ར་དེ་འདྲ་བོ་ལ་བཅད་ཡོད་མ་རེད། ཕྲུ་གུ་རྣམ་པ་ཚོ་ལ་ཨ་ནི་གསོལ་རས་གནང་ཡ་དང་སེམས་ཤུགས་འཕར་ཡ་སློབ་སྦྱོང་མུ་མཐུད་ནས་བྱེད། ད་པར་སོ་ནལ་ལེ་ཝལ་ལ་ཡིན་ན་བ་ནི་ང་ཚོ་ལ་ད་ཡར་རྒྱས་ར་མང་པོ་ཞིག་བྱུང་སོང་། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ང་བསྟན་པ་ཕ་ཡུལ་ཇོ་ཁྱེར་བསམ་གྲུབ་གླིང་གཞིས་ཆགས་ནས་ཡིན། ད་ད་ལྟ་ཞོགས་པ་ད་ཕྱག་ཚོད་9་པ་ཡོད་རེད། ད་བོད་པ་ 9་པ་ཡོད་རེད། 9་པ་ཡོད་རེད། ཨ་ནི་ད་དོ་དགོང་ཕྱི་ལོ་2024་ཟླ་བ་དང་པོ་ཚེས་21་ར། རེད། ཨ་ནི་ད་དོ་དགོང་ང་ཚོ་བསམ་གྲུབ་གླིང་གཞིས་ཆགས་ལ་ཨ་ནི་ད་ད་རིང་སྐུ་ངོ་ཨ་ནི་ རྐུབ་བཀྱག་ཕུལ་ལེན། རྐུབ་བཀྱག་ཕུལ་ལེན་བྱེད་ཀྱི་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ད་ད་རིང་ང་ཚོ་སྐུ་ངོ་གསར་པ་ལས་བྱེད་ཨ་ནི་འོ་དེ་གི་མཛད་སྒོ་ཆུང་ཆུང་ཅིག་རྣམ་པ་ལྷན་རྒྱས་ཚོ་ལ་འདུག་སེ་མར་སྟོན་ཡས་ཡིན། ཨ་ནི་ད་ང་ཚོ་སྐུ་ངོ་བློ་གྲོས་བཟང་པོ་ལགས་ད་ད་རིང་ནས་ཕེབས་ཀྱི་ཡོད་ར། ཨ་ནི་ད་གཙོ་བོ་དེ་སྐུ་ངོ་ཕེབས་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་གང་ཡིན་ན་ཕན་པ་ནོར་ད་ཅིག་བསམ་བློ་བཏང་ན། ད་ངས་བསམ་བློ་བཏང་ན་ཁ་སང་སྐད་ཆ་དྲིས་པ། དོན་གཅོད་ཀྱི་འདི་ཡང་དོན་གཅོད་གང་ལྟར་ང་ཚོས་ཤ་བ་ར་གསུམ་བྱས། ཨ་ནི་འདི་དོན་གཅོད་ཀྱི་ལས་བྱེད་རྐུབ་བཀྱག་འདི་གི་ད་གོ་གནས་ཕར་ནས་ཨ་ནི་ཕར་ཚུར་ཕར་ཚུར་རྐུབ་བཀྱག་ཕུལ་ལེན་བྱས་ནས་ཨ་ནི་སྐུ་ངོ་ཚུར་ནས་མར་ཤ་བ་ར་གསུམ་སྐུ་ངོ་ཡོད་དུས། ཇོ་ལགས་ཀྱི་བསམ་གྲུབ་གླིང་གི་ད་གཞིས་ཆགས་དང་བཟོ་གྲྭ་གི་སྐུ་ངོ་ཅིག་ཆགས་རེད། སྐུ་ངོ་བློ་གྲོས་བཟང་པོ་རྒྱ་གར་བན་ཛ་གཞིས་ཆགས་ལ་གནས་སྤོས་བཏང་ནས་ཨོ་དེ་འདྲ་ཞིག་འགྲོ་སྟངས་དེ། ད་ལྟ་བར་དུ་སྐུ་ངོ་རབ་དང་རིམ་པ་སླེབས་སྐྱོ་ག་འདྲ་སྐུ་ངོ་རྡོ་རྗེ་རིན་གཅིག་པོ་ད་ལོ་མང་ཤོས། མང་ཤོས་དེ་སུ་ད་ལོ་གསུམ་མ་གསུམ་དེ་སོང་། སྐུ་ངོ་ཀརྨ་རྒྱལ་མཚན། སྐུ་ངོ་བཟོད་པ། ཨ་ནི་སྐུ་ངོ་དེ་བཀྲ་ཤིས་ཚེ་བརྟན། ཨ་ནི་སྐུ་ངོ་དེ་བློ་གྲོས། བློ་གྲོས་བཟང་པོ། ད་ཚང་མ་མ་ཚད་དེ་འདྲ་བཞག་སོང་། ད་འདི་འདི་ཟླ་བ་ག་ཚོད་རེད། ཟླ་བ་ག་ཚོད་བརྒྱད་དྲུག་དེ་འདྲ་གཅིག་པོ་ཆགས་ཟེར་ར། ད་ག་ཅི་དེ་ཁོ་ཚོ་ད་ད་ལན་དེ་སྐུ་ངོ་བློ་གྲོས་བཟང་པོ་ལ་ད་ཟླ་བ་8་ཕལ་ཆེར་ཟླ་བ་8་གཅིག་པོ་ཅིག་ཆགས་རེད། ད་ཨ་ནི་ད་ལན་ནས་ད་ཕེབས་ཀྱི་ཡོད་རེད་ར། ད་སྐུ་ངོ་ཁོ་རང་གིས་འདི་ད་འདི་གང་ད་ལྟ་བྱེད་རེད་བྱེད་ནས་ད་སྡོད་དགོས་བསམ་གྱི་རེད། བྱེད་བྱེད་རེད། ད་ཁང་པ་ཅིག་བརྒྱབ་པའི་ཁང་པ་པ་ལས་ཤག་ར་ཁང་པ་དེ་འདྲ་སྐོར་ར་བདུན་བརྒྱད་ཅིག་རེད་དེ་ལས་ཤག་དེ། ལས་ཤག་དེ་འོ་དེ་རེད། ང་ཚོ་འོ་དེ་ལས་ཤག་གང་བསམ་གྲུབ་གླིང་གཞིས་ཆགས་ཀྱི་ལས་ཤག་སྒང་ལ་སྐུ་ངོ་བསྡད་ཀྱི་ཆ་ཤས་ཡིན། ད་ཁང་པ་ཁ་ཚིག་ཉི་མ་མ་རག་ག་བོ་ད་ལ་འདིར་ད་འདི་ཁང་པ་འགྲིམ་དུ་སྡོད་དགོས་བསམ་རེད། དེ་མ་གཏོགས་ད་ཁང་པ་འདི་འདྲ་རང་ཤར་ད་སྐུ་ངོ་ཚིག་འདི་མ་ད་ཞུ་བ་རེད། ད་ཞུ་གི་ཞུ་གི་ད་ལབ་ཤིང་མེད། འོ་དེ་རེད། ད་སྐུ་ངོ་ཚིག་འདི་མ་ད་སྐུ་ངོ་དེ་ཀ་མེད་སྐུ་ངོ་བློ་གྲོས་བཟང་པོ་སླེབས་ཤག་ད་དེ་སྐུ་ངོ་གསར་པ་གཉིས་སླེབས་ཤག་ད་དེ་ད་ལྟ་ང་ཚོ་ལས་ཤག་གི་སྒང་དེ་ལས་ཤག་ད་ངའི་ད་སྔོན་མ་ནས་ཡོད་ཡོད་རེད། ཡིན་ན་ཡང་ད་སྒང་དེ་གཙོ་བོ་བྱས། ཨ་ནི་རུམ་དེ་ཚོ་ཆུང་ཆུང་བྱས། ནང་མི་ཅིག་སླེབས་ན་ཡང་ཤོང་ས་མེད་རྒྱུ་བྱས། ཨ་ནི་འོ་དེ་ཡིན་ཙང་ཨ་ནི་སྐུ་ངོ་གིས་ད་སྐུ་ངོ་ད་རྗེས་མ་ནས་སུ་སླེབས་པ་ཡིན་ན་ཨ་ནི་སྐུ་ངོ་བསྡད་ཆོག་ཆོག་ར། རེད། སྐུ་ངོ་ནང་རུམ་དང་ཆ་ཆེ་ཐག་ཆོད་ཅིག་འདུག་ར། ཨ་ནི་རྗེས་མ་ནས་སྐུ་ངོ་སུ་སླེབས་པ་ཡིན་ན་ཕ་ག་ལ་བསྡད་བྱས་ར། རེད། གཏན་འཇགས་བསྡད་བྱས་ར། ཨ་ནི་སོ་སོ་ཡང་བསྡད་འདོད་མེད་ཡང་ཟུར་ལ་ལོགས་ཀ་བསྡད་ལབ་ན་སོ་སོ་སོ་ད་ཕ་གུ་ནས་བལྟས་ནས་བལྟས་ར། རེད་རེད། འོ་དེ་བྱས་ནས་གཞུང་གྲ་སྒྲིག་གང་ས་གང་ས་ཚང་ས་ཞིག་རེད། ང་ཚོ་ས་གནས་ནས་ནི་ད་སྐུ་ངོ་གི་བསྡད་ས་ཚང་མ་གྲ་སྒྲིག་འདུག་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་ར། རུམ་ཆེ་ཐག་ཆོད་ཅིག་འདུག་སྒང་ལ། ནང་མི་གཅིག་སླེབས་ན་ཡང་བསྡད་ཆོག་ཆོག་འདུག་ང་རང་གི་བསམ་ཚུལ་འདྲ་བོ་ལབ་ན་ད་སྐུ་ངོ་ཁོ་རང་ཡང་དེ་ལ་ད་ཅིག་བྱེད་དགོས་བསམ་ནས་ཡང་ཅིག་བྱེད་བཅུག་གི་མེད་ན་གི་ཡང་བྱེད་ཐུབ་ཀྱི་མེད་ན་ར། རེད། ད་ང་ཡི་བསམ་ཚུལ་འདྲ་བོ་ད་དེ་100%་རེད་ལབ་ནི་ཞུ་གི་མེད་ར། རྣམ་པ་ལྷན་རྒྱས་ཚོ་མང་ཤོས་ལབ་ན་ཟླ་བ་8་དེ་འདྲའི་རང་བར་དུ་ཐུབ་བསྡད་འདུག་དེ་ལས་ལྷག་མང་ང་བསྡད་ཐུབ་མི་འདུག་དེ་ཆགས་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ན་ར་དེ་ཞེ་དྲག་ཐུབ་ཀྱི་མི་འདུག་ར། འདི་ལ་རྣམ་པ་ལྷན་རྒྱས་ཚོས་ཀོ་མེན་འོག་ལ་ཀོ་མེན་བྱེད་རོགས་གནང་ར། སོ་སོ་གི་བསམ་ཚུལ་ཅིག་མ་ ད་ང་རང་གི་བསམ་ཚུལ་ད་ཨི་པ་ཅིག་ལ་ཡིན་ད། ད་ལ་ང་ད་རྒྱ་བལ་འབྲུག་གསུམ་ནས་ད་ང་ད་ནེ་པཱལ་དེ་ར་ཕལ་ཆེར་ར་ད་རྒྱ་བལ་འབྲུག་གསུམ་ནས་སྐུ་ངོ་མང་ཤོས་ད་ཕལ་ཆེར་བསམ་གྲུབ་གླིང་གཞིས་ཆགས་དང་ཇོ་ལགས་ཀྱི་བཟོ་གྲྭ་རྗེན་པ་ར་ རི་སྐོར་གཏོར་རེད། རི་སྐོར་གཏོར་ཚར་རེད། རི་སྐོར་གཏོར་ཚར་ད་དབུས་ཤི་ན་སྐུ་གསུམ་སྐུ་ངོ་བརྒྱད་དགུ་ད་ཁོ་ཚོ་ཀརྨ་རྒྱལ་མཚན་སྐུ་ངོ་ཚོ་ཁྲི་པ་བདུན་བྱས་ཟིན་གྱི་ཁོ་ཚོ་ལ་ལ་སོ་ཀརྨ་རྒྱལ་མཚན་ལ་སོ་སྐུ་ངོ་ཀརྨ་རྒྱལ་མཚན་ད་མང་པོ་ཁོ་ཚོ་དེ་འདྲ་མ་ཆོག་ཆོག་འགྲིག་གི་འདུག་ར། ད་སྐུ་ངོ་རྡོ་རྗེ་བཟང་པོ་ཏིས་ཉམས་མྱོང་དེ་འདྲ་མི་ལ་གྲོས་བསྡུར་བྱས་ནས་ཏིས་ཡག་པོ་ཆགས་ཏེ་ཁོ་རང་གི་སྒྲིག་གཞི་ཅིག་བཟོས་རེད་དེ་ཡ་དཔེ་བཤད་ད་ག་ཐུབ་ན་སྐུ་ངོ་ཚེ་རིང་རྙིང་པ་རེད་ཤ་བ་ར་སྐུ་ངོ་ལོ། སྐུ་ངོ་བློ་གྲོས་བཟང་པོ་ལགས་ཁོ་རང་དཔེ་ནི་ད་དུས་རྗེས་ཀྱི་ནི་མང་པོ་ཅིག་འདུག་ར། རྒྱལ་བ་གི་རེ་བ་དོན་ཆེད་འཆར་གཞི་མང་པོ་འདུག་འཆར་གཞི་དཔེ་མང་པོ་འདུག་ཡིན་ན་ཡང་ད་འདུག་ཕ་ག་ཊ་རན་སི་ཕར་བཏང་ཚར་འདུག་བན་ད་གཞིས་ཆགས་བཏང་ད་ང་ཚོ་ད་སྐུ་ངོ་གི་ད་ལྟ་ཨོ་པ་ནིང་བྱས་པ་ནི་ལྷག་འདུག་ད་ལྟ་འོག་ལ་ཁྲོམ་ཁང་གི་འོག་ལ་མིའུ་ཛི་ཡམ་བཟོས་ཡ་རེད་ད། ངོ་མ་ངོ་མ་ད་ང་ཚོ་ས་གནས་ཀྱི་ད་བཟོ་གྲྭ་དང་དེ་འདྲའི་པར་དང་ལས་བྱེད་ཕུ་ལེན་དང་ཨ་ནི་དེ་འདྲའི་པར་མང་པོ་ཅིག་འདུག་ར། འོ་དེ་བི་ནི་ད་ལྟ་ཨོ་པ་ནིང་བྱས་པ་ནི་བྱུང་མ་སོང་། ད་སྐུ་ངོ་གིས་བཟོས་ཡ་ཧ་ལམ་ཚར་ལ་འདྲ་བོ་ཅིག་འདུག་ར། ད་འདི་པར་ལ་ངས་འདི་བྱས་ལ་ད་ཇོ་ལགས་ཀྱི་མི་ཚང་ཡུ་ཊུབ་དེ་ལ་ཇོ་ལགས་ཀྱི་མི་ཚང་པར་རྙིང་མ་རེ་སྐུ་ངོ་ལ་སྟེར་རོགས་བྱ་ག་ཚོད་སྐུ་ངོ་གིས་མེ་སེ་ཇི་སྤྲད་དང་པར་རྙིང་མ་རེ་ང་རང་པར་རྙིང་མ་གཉིས་གསུམ་འདུག་ར། ཇོ་ལགས་ཀྱི་བཟོ་གྲྭ་རྙིང་པ་བྱས་སྨན་ཁང་བྱས་ཀེམ་བྱས་པར་གཙང་མ་དེ་ནས་དགོན་པ་རྙིང་པ་མེད་དུས་མི་སྣང་ཡོད། འདི་པར་ནི་ཁོ་ཅིག་འདི་ང་ཚོ་ལ་པར་བཏང་ན་དཔེ་ཡག་པོ་ཡོང་དུས་རྗེས་མ་དེ་མིའུ་ཛི་ཡམ་རེ་བྱས་ད་མིའུ་ཛི་ཡམ་པ་ལ་པར་རྙིང་པ་ཅེམ་དེ་སྐུ་ངོ་ཕུ་ལེན་དེ་ལས་བྱེད་ཕུ་ལེན་གྱི་པར་མང་པོ་དེ་འདྲས་ཀྱང་འདུག་འོ་དེ་འདྲས་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་འདིའི་འོག་ལ་བསམ་ཚུལ་ག་རེ་ཡོད་ན་ཅིག་ཀོ་མེན་ཊི་ལ་བྲིས་རོགས་གནང་ར། ང་ཚོ་ཇོ་ལགས་ཀྱི་བསམ་གྲུབ་གླིང་གཞིས་ཆགས་ད་རི་ཀོར་གཏོར་སྐྱོར་ལབ་ན་འགྲིག་གོ་དེ་འདྲས་ད་སྐུ་ངོ་ཚར་ག་ཚོད་རེད་དྲུག་ད་འདི་སྐུ་ངོ་དྲུག་དྲུག་དེ་ད་དེ་འདྲས་ཀོན་ཊི་ནིའུ་སི་ད་ཟླ་བ་མང་ཤོས་ལབ་ན་ཟླ་བ་8་རེད། ཀརྨ་རྒྱལ་མཚན། ད་རྡོ་རྗེ་རིག་འཛིན། ཡུན་རིང་ཤོས་ལབ་ན་སྐུ་ངོ་རྡོ་རྗེ་རིག་འཛིན། རྡོ་རྗེ་རིག་འཛིན་ལོ་3་བར་དུ་བྱས་རེད། ཀརྨ་བཟོད་པ། གཞན་པ་མང་ཆེ་ད་འདུག་ད། བློ་གྲོས་བཟང་པོ། ཅེས་ཆགས་བསྡད་རེད། སྐུ་ངོ་ཐེངས་མ་དྲུག་ཡ་ཡ་ད་རྣམ་པ་ལྷན་རྒྱས་ཚོ་ད་ང་ཚོ་འདི་ནི་མ་ད་རིང་མཛད་སྒོ་ད་ཆུང་ཆུང་ཅིག་ཡོད་རེད། སྐུ་ངོ་ཕོ་ལེན་བྱེད་རྒྱུ་ཨ་ནི་གསར་པ་སྐུ་ངོ་གསར་པ་སུ་སླེབས་ཀྱི་འདུག་འོ་དེ་བརྙན་ཐུང་འདི་འདུག་སེ་མར་སྟོན་ཡ་ཡིན། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། བདེ་ལེགས་བྱས་བྱས་རོ་བ། ང་རང་མར་བབས་བྱས་འདིར་སྐུ་ངོ་ཚེ་རིང་མ་ཡ་ཞུ་ཡ་གི་ད་དེ་རིང་ལས་རིམ་ཆུང་ཆུང་ཞིག་བྱས། འདི་རྗེས་ལ་ང་ཚོ་མི་མང་མདུན་ལ་ཡང་སྐུ་ངོ་གི་ངོ་སྤྲོད་མདོར་བསྡུས་ཅིག་འདུག་བྱས་ཀྱི་ལས་རིམ་ཞིག་རེད། འདི་རྗེས་ད་དང་པོ་འདི་གསོལ་ཇ་འདི་ཟིན་རོ་བ། ད་གསོལ་ཇ་འདི་ཅིག་བཏང་བྱུང་ན། ཡ་སྐུ་ངོ་ལགས། འོ་དེ་བྱས་ནས། ཡ་ཡ་ད་ཧོལ་ལ་བ་ལ་ནི་མི་མང་གི་གདོང་ལ་ཡང་སྐུ་ངོ་གསར་པ་དང་སྐུ་ངོ་རྙིང་པ་ལ་ནི་ཁ་བཏགས་བསྐྱོན་གནང་གི་རེད། འདི་དབྱངས་ཅན་ལགས། ད་འདི་ང་ཚོ་བསམ་གྲུབ་གླིང་གཞིས་ཆགས་ཀྱི་ལས་ཁུངས་རེད། སི་ད་ལས་ཁུངས། ལས་བྱེད་རྣམ་པ་གི་ལས་ཁུངས་དང་ས་གནས་འགོ་འཛིན་གྱི་ལས་ཁུངས། ད་འདི་མི་ཊིང་ཚུགས་ས་རེད་ཤག་ཚོགས་ཁང་། ཚོགས་ཁང་། འདི་ཐབ་ཚང་། ཡ་ད་ཇ་བཟོ་དེ། ད་ངོ་ལ་ཀོ་ཕི་བཟོ་དེ། ད་འདི་ང་ཚོ་ལས་ཁུངས་ཀྱི་ད་ནང་ལ་ཇ་བཟོ་ས། ཐབ་ཚང་། ཀི་ཅན། འདི་གསང་སྤྱོད། གསང་སྤྱོད་དེ། Weaving master room. ད་འདི་ལ་ཤོག་དཔེ་བྲིས་ས་རེད། དེང་གི་ས་བཀྲ་ཤོག་དཔེ་བྲིས་ས། དེ་རི་སེབ་ཤན་བྱས། ཨ་ནི་དེ་ནི་ཕར་ཕྱི་ལོགས་ནས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་འདུག་སེ་མར་སྟོན་དགོས། དེ་རེད་ད། ལས་ཁུངས་གང་ཤོག་དེ་དེ་འདྲ་ཡོད་རེད། བྱས། ཨ་ནི་ཡ་གི་དགོན་པ། ང་ཚོ་གཞིས་ཆགས་ཀྱི་དགོན་པ། བསམ་གྲུབ་གླིང་གཞིས་ཆགས་ཀྱི་དགོན་པ། འདུག་བྱས། ད་འདི་ང་ཚོ་བསམ་གྲུབ་གླིང་གཞིས་ཆགས་ཀྱི་གདན་ཤོ་རུམ། རྣམ་པ་ལྷན་རྒྱས་ཚོ་གདན་ཉོ་དགོས་ཡིན་ན་ནི་ང་ཚོ་གཞིས་ཆགས་ལ་ཕེབས་རོགས་གནང་། དེ་ང་ཚོ་བསམ་གྲུབ་གླིང་གཞིས་ཆགས་ཀྱི་གདན་གྱི་ཤོ་རུམ་རེད་ད། སྔ་དྲོའི་ཕྱག་ཚོད་10པའི་ཐོག་རྩིས་སྤྲོད་ལེན་གྲུབ་པའི་སྐོར་མི་མང་འདུ་འཛོམས་སར་མཐའ་མའི་གསལ་བཤད་དང་སྦྲགས། ས་བགོས་གསར་པ་ངོ་སྤྲོད་གནང་རྒྱུ་དང་། འཕེལ་འགྲོའི་ས་བགོས་ནས་རྩིས་ཁྲ་རྩིས་ལེན་དང་ལས་དོན་མཇུག་སྐྱོང་ཁག་གསལ་བཤད་གནང་རྒྱུ། དེའི་རིང་ལ་ད་ཟླ་བ་གས་དྲུག་ཏུ་ཟླ་བ་བརྒྱད་རིང་ལ་ཚོར་སྣང་བྱུང་ཕྱོགས་ཀྱི་མདོར་བསྡུས་ཤིག་བཤད་ཤེས་ན་ཁྱད་མི་འདུག་བསམ་གྱི་འདུག་ར། སྐར་མ་གཉིས་ནང་ལ། ང་དང་པོ་དེ་ཡ་ལན་ངའི་ལས་འགན་དེ་ངོས་ལེན་བྱས་པའི་ཉིན་མོ་དེ་ནས་ཉིན་མོ་དེ་ལ་ངས་ད་རང་རྣམ་པ་ཚོ་ལྷན་རྒྱས་ཚང་མའི་མདུན་ལ་ངས་ཞུས་པ་ཡིན། མང་པོ་མང་པོ་བཤད་ཤེས་ཀྱི་མེད། མང་ཆེ་ཆེ་ལག་བསྟར་བྱས་ནས་བྱེད་མཁན་ཅིག་ཡིན་མ་གཞི་བཤད་མཁན་ཅིག་མེད། འདིར་ཅིག་ལབ་བཞག་ཡིན། ཨ་ནི་བཤད་པ་ནང་བཞིན་ད་ཟླ་བ་8་རིང་ལ་གང་ཐུབ་ཐུབ་ཀྱིས་བྱས་ཡོད་ད། ད་གང་སོ་སོ་གང་འཇོན་གྱིས་བྱས་བཞག་ཡོད། ད་འདི་ཀུན་ཉམས་མྱོང་དང་ཡང་འཛིན་སྐྱོང་གི་ཉམས་མྱོང་དང་ད་ག་ནང་བཞིན་གྱི་ཅིག་ག་ལབ་ད་སྲི་ཞུ་བ་རྙིང་པ་དེ་རེ་མེད་དུས་སྐབས་སུ་ད་ག་ཚོད་འཇོན་པ་ཡིན་ན་ཏིས་ཏིས་ད་འཆུག་གི་ཡོད་རེད་བསམ་གྱི་འདུག་ད་ངས་འཆུག་པ་ཡོད་ན་དགོངས་དག་ཞུ་ཡ་ཡིན། ཡིན་ན་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ད་ཅིག་སོ་སོའི་སྒེར་དོན་དེ་ཟུར་ལ་བཞག་བྱས་སྤྱི་དོན་དེ་དངོས་གནས་མདུན་དུ་རང་བཞག་ནས་ལས་ཀ་ད་ལྟ་བར་དུ་ད་ཉི་མ་མཐའ་མ་ཡིན་ན་ཡང་ངས་བྱས་ཡིན་ཞུ་ཡ་ཡང་ཁོ་གནས་སྤོས་བཏང་དུས་སྐབས་སུ་འགྲོ་རན་འདུག་ཆོས་ཀྱི་ས་གནས་ཀྱི་ལས་བྱེད་དེ་གའི་དཔེ་གལ་ཆེན་པོ་རེད་ཤག་ད་མང་ཆེ་ལས་བྱེད་ངེད་ཀྱི་མང་ཆེ་ད་མཇལ་མྱོང་མྱོང་འདུག་རྐྱང་རྐྱང་རེད་ཤག་ཕྱག་ལས་རྒྱུན་རིང་པོ་གནང་ཡོད། ཚང་མ་མང་ཆེ་ཉམས་མྱོང་ཡོད་པ་རྐྱང་རྐྱང་རེད་ཤག་ད་ད་ལྟ་བར་དུ་སྐུ་ངོ་གསུངས་སོང་། ལས་བྱེད་ཚང་མ་དཔེ་ཡག་པོ་ཡོད་གསུངས་སོང་། ཕྱར་གྲུ་མཉམ་འདེགས་གནང་གི་ཡོད་གསུངས་སོང་། ཨ་ནི་ད་དུང་མུ་མཐུད་ནས་ནི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ས་གནས་འགོ་འཛིན་མི་གཅིག་གིས་ད་ཞེ་པོ་ཞེ་པོ་གལ་ཆེ་ཡ་ཡོད་མ་རེད། ཨ་ནི་ལྷན་རྒྱས་ཚོ་ཚང་མ་གིས་ད་རྒྱབ་སྐྱོར་གནང་གི་རེད་བསམ་ནས་ཡིད་ཆེས་ཡོད། ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ག་རང་ཡིན། འཛིན་ལྷན་ཚོགས་ཚོགས་གཙོ་མཆོག་ནས་གསུང་བཤད་གནང་རྒྱུ། མོག་མོག་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ས་གནས་འགོ་འཛིན་ང་ཚོ་རྒས་ཡ་ཚོ་ལ་ད་མང་པོ་ཞིག་རྒས་བསྡད་རེད། ང་ཚོ་ཕལ་ཆེར་ད་ལོ་6་ཙམ་ཅིག་གི་ནང་ལ་ས་གནས་འགོ་འཛིན་སྤྱིར་བཏང་6་ཙམ་ཅིག་སླེབས་བསྡད་ར། དེ་བཟོ་དུས་དེ་ནས། དེ་དཀའ་ངལ་ཆགས་འདུག་གོ་རེད། ཚུར་ས་གནས་སྐུ་ངོ་ད་ད་རིང་ནས་ཕེབས་འགྲོ་དགོས་རེད། ཨ་ནི་ཁྱེད་རྣམ་པ་གིས་ད་སྐུ་ངོ་ད་ལྟ་བར་དུ་ད་ཟླ་བ་8་བར་དུ་ད་སྐུ་ངོ་བྱེད་རིང་བྱེད་བཞུགས་སྐབས་ལ་ཨ་ནི་ད་བསམ་ཚུལ་དང་སོ་སོ་གི་ད་རི་བིའུ་འདྲ་བ་ག་རེ་ཡོད་ན་ཨ་ནི་གཅིག་གསུང་རོགས་བྱེད། འོ་ད་ཁེ་ཕན་ད་དཔེ་ཆེན་པོ་ཞིག་ཆགས་སོང་། ཨ་ནི་འདས་པའི་སྐབས་སུ་ལ་མི་མང་ཚང་མ་ཆེད་དུ་སྤྱི་ཚོགས་ཀྱི་ཆེད་དུ་ཡང་བསམ་བློ་བཏང་བ་མ་ཟད་ལག་ལེན་ཡང་བཏང་སོང་། ཨ་ནི་འགྱུར་བ་ཡང་ཕྱིན་སོང་། ཨ་ནི་གཙོ་ཆེ་ཤོས་ལ་སློབ་སྦྱོང་བྱེད་མཁན་ཁ་ཤས་60%་བརྒལ་བ་ཕྲུ་གུ་རྣམ་པ་ཚོ་ལ་ཨ་ནི་གསོལ་རས་གནང་ཡ་དང་སེམས་ཤུགས་འཕར་ཡ་སློབ་སྦྱོང་མུ་མཐུད་ནས་བྱེད་ཡ་ལ་ཨ་ནི་སེམས་ཤུགས་གནང་ཡ་ཆེད་དུ་གསོལ་རས་གནང་བ་མ་ཟད་རྒན་གོག་80་སྒང་ལ་ཕེབས་པའི་དེ་ཚོ་ལ་ཨ་ནི་ཐུགས་རྗེ་ལེགས་འབུལ་ཕུལ་བ་མ་ཟད་ཡང་རྩེད་མོ་ལ་པར་ཊི་སི་པེཊ་བྱེད་མཁན་ཚོ་ར་འདི་ཚོ་ལ་ཡང་སེམས་ཤུགས་འཕར་ཡ་ཆེད་དུ་ཡང་གསོལ་རས་ཅིག་གནང་སོང་། ཨ་ནི་དང་བླངས་དོན་གཉེར་ལ་ཡང་ ཨ་ནི་རོགས་པ་བྱས་པ་དེ་ལ་ཐུགས་རྗེ་ལེགས་འབུལ་གནང་སོང་། ཨ་ནི་གཞན་པ། རེད། ཨ་ནི་ད་སྐུ་ངོ་ལགས་བཞུགས་པའི་རིང་ལ་དེ་ལ་ང་ཚོ་ལ་ཚང་མ་ལ་ད་ཁྲིམས་སྒྲིག་གཞི་གང་ཡིན་ན་ཡང་ད་ཚང་མ་ཡག་པོ་བྱུང་སོང་ར། ཨ་ནི་དེ་སྒང་ལ་ཨ་ནི་ད་ང་ཚོ་ཚང་མ་ད་པར་སོ་ནལ་ལེ་ཝལ་ལ་ཡིན་ན་ཨ་ནི་ང་ཚོ་ལ་ད་ཡར་རྒྱས་རེ་མང་པོ་ཞིག་བྱུང་སོང་། ང་འདྲ་བོ་ཡིན་ན་ཡང་ད་པབ་ལིག་སི་པི་ཀིང་འདྲ་བོ་དང་ཨ་ནི་དེ་ལ་ཡང་ད་རྦད་ཡར་རྒྱས་མ་འགྲོ་ན་ཡང་ད་སི་ཊེབ་ཅིག་ད་ལེན་ཐུབ་སོང་ལབ་ལབ་ཡིན་ར། ཨ་ནི་ད་ཁོང་ལགས་ཀྱིས་ད་ང་ཚོ་ས་གནས་ཀྱི་ཆེད་དུ་གང་བྱེད་ན་ཨ་ནི་མི་ཚང་མ་ལ་སེམས་ཤུགས་སྤར་ཡ་ཆེད་དུ་དཔེ་ཡག་པོ་ལས་ཀ་མང་པོ་གནང་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ལབ་ཡིན་ཁོང་ལགས་ལ། ད་ང་ཚོ་སྐུ་ངོ་ག་བ་ས་གནས་ཕེབས་ན་ཨ་ནི་བྱ་བ་ལམ་འགྲོ་ཡག་པོ་འགྲོ་བ་ཤོག་ལས་བྱེད་མི་མང་ཚང་མ་ཡོང་ནས་སྐུ་ངོ་ལགས་ལ་ཚབ་ཞུས་ནས་དཔེ་མི་སྲིད་ཐུགས་རྗེ་ཆེ། ཨ་ནི་སྐུ་ངོ་ལགས་ག་བ་ཆིབས་བསྒྱུར་གནང་བ་ཡིན་ན་སྐུ་ངོ་གི་མི་མང་ས་གནས་ཨ་ནི་རང་ཉིད་ཀྱི་ཕྱག་ལས་དེ་དོན་འགྲུབ་པ་ཤོག་ལབ་ནས་སྨོན་ལམ་ཅིག་རྒྱག་གི་ཡོད། ང་ཚོ་ཚང་མ་ངོས་ནས་ཐུགས་རྗེ་ཆེ། སྐུ་ངོ་ནད་མེད་ཚེ་རིང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་སྐུ་ངོ་གསར་བ་དང་རྙིང་པ་གཉིས་བརྗེ་པོ་རྒྱག་རེད། ཨ་ནི་ང་ཚོ་སྐུ་ངོ་འདི་ད་ཟླ་བ་8་ཙམ་ཅིག་ལས་ཀ་བྱེད་ར། འདི་བུ་ལ་ཨ་ནི་སྐུ་ངོ་འདི་ད་ང་ཚོ་སྐུ་ངོ་ཡི་ལས་ཀ་ཡག་པོ་བྱེད་སོང་། ཨ་ནི་དམིགས་བསལ་ང་ད་རྒན་འཁོགས་ལོ་80་ཐོན་མཁན་དེ་ཚོ་ལ་ཁ་བཏགས་བསྐོན་ཏེ་སྔན་མ་ང་ཚོ་སྐུ་ངོ་རབ་དང་རིམ་པ་སླེབས་ཡོད་ར། དེ་འདྲའི་བུ་ལ་བཅད་ཡོད་མ་རེད། འོ་འདི་གཅིག་བྱས། ཨ་ནི་ཕྲུ་གུ་འཛིན་གྲྭ་12་ཐོན་མཁན་ཕྲུ་གུ་དེ་ཚོ་འཛིན་གྲྭ་12་ཐོན་ནས་ཨ་ནི་ཨང་ཀི་ག་ཚོད་ལེན་འདུག་ཨ་ནི་དེ་ཚོ་ལ་སེ་ཊི་ཕི་ཀེ་ཊི་སྤྲད་དང་རྔན་པ་ཅིག་སྤྲད་ས། འོ་འདི་བུ་ནི་སྔན་མ་བར་དུ་ད་ང་ཚོ་དེ་ལ་བྱུང་མྱོང་མེད་རེད། འདི་དཔེ་ཡག་པོ་བྱུང་སོང་། དམིགས་བསལ་གྱི་ཡང་ང་ཚོ་ཕྲུ་གུ་དེ་ཚོ་ད་ལྟ་འཛིན་གྲྭ་12་ནས་ད་ཀོ་ལེཇ་ལ་འགྲོ་བསྡད་མཁན་ཕྲུ་གུ་དེ་ཚོ་ལ་ཨ་ནི་ཁོ་རང་པ་ཚང་མ་གུ་རུབ་ཞིག་བཟོས། ཨ་ནི་བཟོས་ནས་ནི་སྐུ་ངོ་ཡི་ཝ་ཙབ་གུ་རུབ་བཟོས་དེ་ལ་ནི་ལས་ཀ་འགྲོ་བཙལ་ཡ་ལ་ག་རུ་ལས་ཀ་ཞིག་གཏོང་པ་ན་ནི་ཕྲུ་གུ་དེ་ཚོ་ལ་གསལ་བསྒྲགས་བྱེད་ཀྱི་འདུག་འདི་གཅིག་བྱས་ནི་ཡང་རྒྱ་གར་ལ་ཕྲུ་གུ་ན་རེད། བལ་ཡུལ་ལ་ན་རེད། དེ་ཚོ་ཚང་མ་ལ་ཡང་སྦྱིན་བདག་འགྲོ་བཙལ་ཡ་མ་ནི་རོགས་རམ་བྱས་སོང་། ནི་སྐུ་ངོ་ལགས་ཡི་འོ་དེ་ཚོ་དམིགས་བསལ་གྱི་ལས་ཀ་ཐེབས་པ་ཅིག་རེད་ཤག་འདི་ལ་ང་ཚོ་དཔེ་དགའ་བོ་བྱུང་། ང་ནི་དཔེ་དགའ་བོ་བྱུང་། ཨ་ནི་ད་ང་ཚོ་དེ་ལ་བཟོ་གྲྭ་ལ་ན་སྐུ་ངོ་ཡི་ལས་ཀ་འདྲ་མི་འདྲ་དཔེ་མང་པོ་ཅིག་བྱས་སོང་། དེ་ཚོ་ཡག་པོ་རེད་ཤག་ཨ་ནི་ཁྲིམས་བཟོས་ཀྱོག་དེ་ལ་བ་ནི་སྐུ་ངོ་ཡི་ཁྲིམས་ཡག་པོ་བཟོས་སོང་། འདི་ལ་བ་ནི་དཔེ་དགའ་བོ་བྱུང་། ད་ཁ་ཤས་ད་སྙིང་རྗེ་དགའ་ཡོད་ཀྱི་མ་རེད། ཡིན་ནའང་ང་ཚོ་ནི་ང་རང་མཐོང་ནས་ད་ང་ནི་དགའ་བོ་ཅིག་བྱུང་སོང་། ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་སྐུ་ངོ་ལགས་ག་བ་ཕེབས་པ་ན་ཐུགས་རྗེ་གནང་། ལས་ཕྱག་ལས་ཡག་པོ་གནང་སོང་། ཨ་ནི་ལས་ག་བ་ཕེབས་ན་དེ་རུ་བ་ནི་ལས་ཚང་མ་ཡག་པོ་འོང་ཡས་ད་བྱ་བ་ལམ་སུ་འགྲོ་ཡས་སྨོན་ལམ་ཡོད། སྐུ་ངོ་ཐུགས་རྗེ་གནང་། ཨ་ནི་ད་ལྟ་ཡང་སྐུ་ངོ་གསར་པ་མཐོང་ནས་བ་ནི་ཡང་ཕྲུ་གུ་དེ་ཚོ་ལ་ད་འཛིན་གྲྭ་12་ཕྲུ་གུ་ཐོན་མཁན་ཡོད་ར། དེ་ཚོ་ད་ལྟ་ནང་བཞིན་གུ་རུབ་བཟོས་ནས་ག་བ་ལས་ཀ་ཡིན་ན་བ་ནི་ཕྲུ་གུ་ཚང་མ་ཉམ་ཆུང་ཕྲུ་གུ་རྐྱང་རྐྱང་རེད། ཨ་ནི་ཕན་ཐོགས་ཡ་ཆེད་དུ་འདི་དཔེ་ཡག་པོ་འདུག་ཨ་ནི་འོ་འདི་བྱེད་རོགས་བྱེད་ལབ་ནི་ཞུ་ཡ་ཡིན། ཐུགས་རྗེ་གནང་།